ཨ་མ་གསོ་གི་རེད་པ། ང་གསོ་གི་རེད་པ། དི་དི་གསོ་གི་རེད་པ། དཀའ་ལས་ཤི་ཅི་བ་རེད། གསོ་གི་དེ་འདྲ། ང་དཀའ་ལས་ཁག་གི་མི་འདུག་ནི། དེ་པ་པའི་འོང་གི་རེད་ད། གི་བྱེད་ཀྱི་མ་རེད་འོང་ག་ཡ། དཀའ་ལས་ཁག་གི་རེད། ཤ། ཨ་མ་ང་པ་པ་དྲན་གི་ཟེར་བརྙན་ཐུང་དེ་མི་མང་པོ་ཅིག་གིས་མཐོང་འདུག་ག་ཨ་ནི་ཁ་ཤས་ཀྱིས་ག་འདྲ་ཟེར་གི་རེད། ཧང་སང་ཡིད་མ་ཆེས་པའི་བཟོ་འདྲ་བྱས་ཨ་འདྲ་ཟེར་གི། ཁྱེད་རང་གི་བསམ་བློ་བཏང་སྟངས་དེ་འགྲིག་ཤག་ཡིན་ན་ལས་བྱེད་སྟངས་ག་འདྲ། སྤུ་གུ་པ་ཕ་གིས་འབྲེལ་བ་བྱས་ཡོང་གི། ང་ལྷ་ས་དེ་སླེབས་བསྡད་ཡོད་ཟེར་གི། ད་ནམ་རྒྱུན་ཁོ་རང་ལྷ་ས་དེ་བ་ཡོད་མ་རེད། ཨ་ནི་སྤུ་གུ་ཁོ་གཉིས་གཅིག་ཐུག་ཚེ་བྱེད་དགོས་ཡོད་ས། ད་ངས་ག་འདྲ་ཟེར་དགོས་རེད། ནམ་རྒྱུན་ནས་རང་མཐོང་ཡ་མེད། ད་ག་རེ་ཐུག་ཡ་འདུག་ཟེར། ཨམ་ཅིག་ཉོས་པ་དེའི་ཟ་འཕྲོ་དེ་སང་ཉིན། ད་འོ་དེ་སེམས་ཆགས་ཀྱི་ཁ་སེ་ནས་ནི་འོ་འདི་ཟིག་ཡོད་ད། བཟོ་ཁྱེར། མ་རེད། ཐུགས་རྗེ་མི་ནོར་བུ་ན་ཚ་མེད་པ། ཐུགས་རྗེ་ཨ་ཅག་བཀྲ་ཤིས་ལམ། ཨ་ནི་ད། ང་རང་ག་རེ་ཟེར་རེད་ད་ཨ་ཅག་གི་དེ། ཐོན་རྫས་དེ་གའི་བཙོང་བྱས་ད་ཨ་ཅག་གིས་ང་རང་བཙོང་པའི་བརྒྱུད་རིམ་ནང་ལོགས་ལ་ཨ་ཅག་གི་རོགས་པ་ཡིན་ནའི་དངོས་གནས་ཆེ་གང་མིན་ཚད་ཡག་པོ་བྱས་བྱས་ཐུགས་རྗེ་ཨ་ཅག་དངོས་གནས་ཆེ་ང་རའི་སེམས་པའི་མཚོན་བྱེད་དེ་རིང་དེ་གཟའ་ལྷག་པ་རེས་གཟའ་ཡག་པོ་ཞིག་འདུག་ཨ་ནི་ང་ཨ་ཅག་ལ་ཡ་སེམས་པའི་མཚོན་བྱེད་བྱས་ད་ཅི་བྱེད་ག་ཡོང་གི་ཨ་ཅག་ཐུགས་རྗེ་གནང་། ད་དངོས་གནས་ཆེ་ང་རང་ད་ལྟ་ཚོང་ལས་ལམ་བུ་ཕྱིན་པའི་སྒང་ལ་ཡ་ཨ་ཅག་གི་ཅ་ལག་དེ་བཙོང་བྱས་མ་གཞི་དུས་ཚོད་རིང་པོ་གལ་ཆེ་མ་སོང་སྟེ་དེའི་ནང་ལོགས་ལ་ཨ་ཅག་གིས་དངོས་གནས་ཆེ་རོགས་པ་གང་མིན་ཚད་ཡག་པོ་བྱས་ཨ་ནི་དེའི་སྒང་ལ་ཡ་ད་ཐོན་རྫས་ཁོ་ར་ཡག་པོ་སོང་རྒྱུ་དངོས་གནས་ཆེ་ང་རང་ཁ་དྲོ་པོ་བྱས། ཨ་ནི་ཚོང་ལ་ལམ་འགྲོ་ཡག་པོ་རྒྱུག་བཅུག་ཨ་ཅག་ཐུགས་རྗེ་གནང་ཟེར། ཐུགས་རྗེ་ཆེ་ཨ་ཅག་ཡ་ཅོ་ཨ་ཅག་སྙིང་རྗེ་ལ། ཡ་ལྷན་རྒྱས་ཚང་མ་ཁམས་བཟང་། ད་ང་ཕ་ཡུལ་གཉིས་ཡར་ལྷ་ས་ལོག་འགྲོ་གི་ཡོད། བསོད་ནམས་པ་སུ་ལེན། ད་ང་གཉིས་ཨ་མའི་འཁྲིས་ལ་ལོག་འགྲོ་གི་རེད་པ། རེད། ངའི་པ་ཕ་དཀའ་ལས་ཁག་པོ་ཞིག་བྱས་པ་རེད་ད། ཡང་ཞོགས་ཀས་7་པ་ལངས། བརྒྱད་པ་ང་ཁ་ལག་ཟས་བཅུག་ཡང་དགུ་པ་ཕ་གིའི་སློབ་གྲྭ་ཕྱིན་ནས་10་པ་ང་ཚོ་ཁ་ས་སློབ་ཚན་ཚོགས། ཡང་དགོང་དག་སྔ་པོ་ནས་ཕ་གིར་ཡོང་། ང་ལ་ང་གསོ་ག་ཡོང་། ཨ་ནི་ད་དུང་ཨ་མ་གསོ་གི་རེད་པ། ང་གསོ་གི་རེད་པ། དི་དི་གསོ་གི་རེད་པ། དཀའ་ལས་ཤི་ཅི་བ་རེད། གསོ་གི་དེ་འདྲ། ང་དཀའ་ལས་ཁག་གི་མི་འདུག་ནི། དེ་པ་པའི་འོང་གི་རེད་ད། གི་བྱེད་ཀྱི་མ་རེད་འོང་ག་ཡ། དཀའ་ལས་ཁག་གི་རེད་ད་པ་པ་ཟེར་ལ་ནས་བསམ་ནས་བཏང་མ་རེད། མི་གཅིག་མ་ཤི་ཁ་ས་བཏང་མ་རེད། ག་རེ་ཟེར་ན་ཨ་མ་དེ་རེད་པ། ངས་དི་དི་བལྟས། ངས་ཨ་ལེ་ཨ་ལེ། ཡ་ཤ། རེད་ད་ཚི་ཚི་དི་དི་ཡོད་རེད་པ། དེ་ཅི་མོ་ཅི་ཤང་རེད་ཨང་གོ། ཡ། ཨོ་ཡ་རྗེས་མ་ཨོ་ཡ་ཤི་ཉན་ཡོད་མ་རེད་ཧ་གོ་ཟེ། ཆུང་ཆུང་ཆུང་ང་ང་ཅོ་དེ། ཆུང་ཆུང་ང་ང་ཅི་རེད་པ། ཅི་ཅི་ང་སྤྲུལ་རེད་པས། ཡ་བ། ཆུང་ཆུང་ང་སྤྲུལ། སེམས་ཅི་ཡིན་ཐོང་སི་ཐོང་ནས་པ་ཕ་ང་གཉིས་ཁ་ས་དགའ་པོ་བྱེད་ཉན་དེ་ཁ་ས་དོན་ཚན་དང་དཀོན་མཆོག་གང་མང་མང་བྱེད་ན་རོགས་བཀའ་དྲིན་ཆེ། ལགས་སོ་བཀའ་དྲིན་ཆེ། ང་གཉིས་ལ་རྒྱབ་སྐྱོར་གང་མང་མང་ཡོད་པའི་རེ་བ་ཡོད། ལག་ཡིན་ཧྲང་ཆོག་གི་བས་ན་པ་ཟ། ཨ་མ། ཅོ་ཆོག་གི་བས། ཨ་མ་དེ་གདོང་ཡག་པོ་ཞིག་སེ་འདུག་ག་ད་གདོང་ལ་ད་བཤད་དགོས་ཡ་མིན། ད་ང་རང་ཚོ་མི་མང་པོ་ཅིག་གིས་ཁྱེད་རང་ཚོ་ནང་མི་དེ་གའི་གདོང་ཡག་པོ་ཞིག་འདུག་ག་རེ་བེད་སྤྱོད་གཏང་གི་ཡོད་ཟེར་སྐད་ཆ་དྲི་མཁན་མང་པོ་ཞིག་འདུག་ལྷག་པར་དུ་ད་བསོད་ནམས་པ་ཚོ་ད་ཅོ་གི་ཨ་ནི་སྤུ་གུ་བུའི་ཞབས་སུ་ཡག་ག་དེ་འདྲ་ཡོད་རེད་པས། ཁ་ཐུག་སྟབས་བདེ་བོ་དེ་འདྲ་བྱས་ཟིག་འདུག་ག་ཁོ་ཁ་ཐུག་ཁྲུས་རྒྱབ་བྱས་ཁ་ཐུག་བྱུག་བཞག་འདུག་རེད་པ། དེ་ཟ་ད་ང་ཚོ་ལག་ཡིན་ཧྲང་ཟེར་ད་དེ་ང་ཚོ་ནང་མི་ཚང་མ་ལོ་ད་ཅོ། ཨོ་ཡ་ད་དེ་ངའི་རེད་དེ། དེ་ད་ག་ས་ག་ལ་ཡོད་རེད། ཨོ་ཡ་ད་ལག་ཡིན་ཧྲང་དེ་ངོ་ནས་ཆ་བཞག་ན་ངོ་ན་དྲང་གནས་ད་རྒྱུ་ཆ་གཅིག་མཁོ་རྐྱང་རྐྱང་ང་རང་ཚོ་རྒྱལ་ཁབ་ཕྱི་ལོགས་ནས་ཚུར་ནང་འདྲེན་བྱས་བཞིན་ཡོད་དེ་འདྲ་གི་ཨ་ནི་རྒྱུ་ཆ་ང་རང་ཚོ་སྤུ་གུ་ད་ཨ་ནི་ཡུན་ཧྥུ་ཟེར་བ་སྤུ་གུ་གྲོད་ཁོག་ནང་ལ་ཡོད་རྒྱུ། སྔན་མ་ཤབ་སུ་གི་གྲོད་ལ་བཏང་རྒྱུ་གི་གདོང་ད་གདོང་དམར་མོ་ཡིན་པ་འབུར་ཐོན་ཡོང་མཁན་གང་ཐང་ཅིག་གི་ཚ་བ་བརྒྱབ་ཡོང་མཁན་ཡོད་པ་དེ་འདྲ་ཡིན་པས་ན་རེད། སྤུ་གུ་བུའི་གདོང་ཉི་མས་ཚིག་དེ་འདྲ་པགས་པ་ཕིང་མཁན་ནག་པོ་སེར་པོ་འོ་ད་དེ་ཚོ་གདོང་ཤབ་ཚེ་སྟེང་ན་ཡ་གསོ་ཡོང་ཡག་གི་ཤབ་སུ་འོ་ད་དེ་དགོས་མཁོ་ཆེ་ན་ཁ་ཐུག་ཐད་ཀ་སེར་པོའི་ནང་དེ་བཞག་ཡོད། ད་ང་རང་ཚོ་ནང་མི་ཚང་མ་ལོག་གི་ཟླ་བ་8་ཙམ་ཅིག་བེད་སྤྱོད་བཏང་ངའི་རིང་ལ་ཚང་མ་ལོག་གདོང་ཡག་པོ་ཞེ་པོ་གསོས་བྱས་ནི་ང་ཚོ་དེ་ནས་མ་བཙོང་བྱ་རྒྱུ་དེ་འདྲ་ཕྱིན་ཟེར། བཀྲ་ཤིས་ལགས་མ་ད་སེ་ན་པ་ཚོ་ང་ཚོ་ནང་མི་ཚང་མ་ལ་ཡིད་ཆེས་ཡོད་པ་ཡིན་ན་ཁ་ཐུག་ཐད་ཀ་སེར་པོའི་ནང་གཟིགས་ད། རེད་རེད། ཁོང་ཚོ་ད་མང་ཆེ་གི་ཅིག་བེད་སྤྱོད་དུས་དེ་དུས་ཤིག་གི་མི་འདུག་ག་འདྲ་ཞིག་གི་རེད། དུས་ཞུ་དུས་གི་ནང་ནས་ཞོ་ཀུ་ཟེར་ར་རི་རི་ཆགས་ཀྱི་འདུག་དུས་སུ་ཕུ་ཡ་དེ་འདྲ་མ་ར་ཕ་ངར་གི་རྒྱ་གི་ཅིག་ན་ཕ་ཡི་ཟེར་བ། འདུག་ཞུ་ཙི་ཞུ་ཙི་བྱས་འདྲ་རེད། ནང་ལོགས་ལ་ད་ག་འདྲ་ཅིག་ཡོད་རེད། གཞན་ད་མན་འདྲ་ཅིག་ག་འདྲ་ཤབ་སུ་དེ་སྣུམ་ཙི་ཙི་འདྲ་མ་རེད། འདྲ་ར་ཅིག་ག་འདྲ་ཞོ་ཀོ་བཙོས་ཤིང་འཇོག་ཟེར་རོ་ནི་འདྲ་ར་ཅིག་ཡོད་རེད། ཨོ་ནི་འདྲ་སུ་ཅིག་ཡོད་རེད། ཨོ་ད་ཟེར་རོ་ཚོ་ཕ་ཡི་བྱས་ཤིང་འདྲ་རེད་ནོ་ཟག་ཅག་བྱས། རེད། རྒྱ་སྐད་ཀྱི་ནང་ངར་གི་ཕ་ཡི་ཟེར་བ། དགོང་དག་ཉལ་ག་ལ་མ་ལ་ཆུ་ཤོད་ད་ཞོགས་ཀ་ཡར་ལངས་དུས་ཙམ་པ། གདོང་དཀར་པོ་འཇམ་པོ་འོད་ཏིང་ཏིང་ཅིག་ཡག་པོ་ཅིག་ག་འདྲ་སོས་ཕེབས་པའི་ཞབས་སོ་ཡ། ཤུ་ཞིབ་ཀྱི་མེད་རྒྱུ་གོང་ཚོ་མི་ཚེ་ཡང་ཞོགས་ཀས་གདོང་གྲོང་དེ་འདིར་ཆགས་འོང་། པས་སུ་དེ་ཤུ་ཞིབ་ཀྱི་ཤུ་གི་མེད་འདྲ་ཟེར། ཤུ་ཆུང་ཆུང་ཟིག་ཤུ་ད་ད་རེད་ཨ། ཨོ་ད་བྱས་ན། ཡ་གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ད་ཅང་ང་འོང་གི་རྒྱ་ལོ་ད་ཡ་ང་སོགས་ཀྱི་ད་ཞབས་ཚུལ་ལེན་རང་ད་རེད་དོ། ཨ་ནི་དེ་རིང་འདྲ་ཆ་བཞག་ན་ད་ཕྱི་ཟླ་5་པའི་གི་ཚེས་20་ལ། ཝ་ལི་གི་དུས་ཆེན་ལ་ཨ་ནི་ཤ་ཚི་ཡང་ཐོག་8000་སླེབས་སོང་། ཨ་ནི་བདེ་སྲུང་སྲིད་སྲུང་ག་རེ་དགོས་ན་ཡོད། དེ་ནས་སྲུང་རྒྱ་སང་ཉིན་བདེ་སྲུང་ལེན་སང་ཉིན་དེ་ནས་མགྱོགས་མྱུར་དུ་འགྲོ་བ་མ་བྱས་ན་ང་ཚོ་གི་ཤ་ཚི་དེ་ལམ་སང་ལམ་སང་བཟོ་གི་ཡོད་རེད་ཟེར། ད་རེས་ད་དེ་ཐེངས་མ་གསུམ་པ་དེ་སན་ཧྥི་རེད། དེ་ནས་སྒོ་ཁོག་ཤི་ཐ་ཁ་དུ་འོ་འགྲོ་བ་ན་རོགས་ན་ཟེར་ཞུ་བ་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཡ་གྲོགས་མོ། ཅག་ཨ་མ་ང་པ་ཕ་དྲན་གི་ཟེར་བརྙན་ཐུང་དེ་མི་མང་པོ་ཅིག་གིས་མཐོང་འདུག་ག་ཨ་ནི་ཁ་ཤས་ཀྱིས་ག་འདྲ་ཟེར་དགོས་རེད། ཧང་སང་ཡིད་མ་ཆེས་པའི་བཟོ་འདྲ་བྱས་ཨ་འདྲ་ཟེར་གི། ཁྱེད་རང་གི་བསམ་བློ་བཏང་སྟངས་དེ་འགྲིག་ཤག་ཡིན་ན་ལས་བྱེད་སྟངས་ག་འདྲ་ར་བྱེད་ཀྱི་ཡོད་ན་ཟེར་གི། ད་ག་འདྲ་ཟེར་དགོས་རེད། མི་མང་པོ་ཅིག་གིས་གནས་ལུགས་རྒྱུ་མཚན་མང་པོ་ཅིག་ཤེས་ཀྱི་རེད། ཡིན་ན་ལས་ལག་ལེན་བསྟར་དགོས་དུས་ཁག་པོ་ར་ཅིག་ཡོད་རེད་བ། ཏག་ཏག་དེ་ལ་ལན་རྒྱབ་ཡ་བཟོ་འདྲ། ད་ཤ་ང་རང་ཚོ་ག་འདྲ་ཟེར་དགོས་རེད། སྤུ་གུ་དང་སྤུ་གུ་པ་ཕ་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་ཅིག་བྱུང་བ་རེད། ད་ལྟ་སྤྱི་ཟླ་5་པ་ཡིན་པ། སྤྱི་ཟླ་4་པའི་གི་ཟླ་མཇུག་ཚེས་པ་20་ཡིན་ན་19་ཡིན་ན་གཅིག་ལ། སྤུ་གུ་པ་ཕ་གིས་འབྲེལ་བ་བྱས་ཡོང་གི། ང་ལྷ་ས་དེ་སླེབས་བསྡད་ཡོད་ཟེར་གི། ད་ནམ་རྒྱུན་ཁོ་རང་ལྷ་ས་དེ་བ་ཡོད་མ་རེད། ཨ་ནི་སྤུ་གུ་ཁོ་གཉིས་གཅིག་ཐུག་ཚེ་བྱེད་དགོས་ཡོད་ས། ད་ངས་ག་འདྲ་ཟེར་དགོས་རེད། ནམ་རྒྱུན་ནས་རང་མཐོང་ཡ་མེད། ད་ག་རེ་ཐུག་ཡ་འདུག་ཟེར་ནས་ལས་ཟེར་ཡ་ཡོད་རེད་བ། ཡིན་ནའི་ལས་ག་འདྲ་ཟེར་དགོས་རེད། ད་དང་པོ་ག་འདྲ་ཟེར་དགོས་རེད། སྤུ་གུ་ཐུག་དགོས་ཡོད། ཁྲིད་དགོས་ཡོད་ཅིང་ག་ཟེར་དུས་མོ་ལ་སོ་སོའི་སེམས་ནང་ཏོག་ཙམ་ཅིག་མ་བདེ་ད་མ་སོང་ཏོག་ཙམ་འདུག་ཡིན་ནའི་ལས་བསམ་བློ་ཡག་པོ་ཅིག་བཏང་དུས། སྤུ་གུ་ཡིན་ནའི་ལས་སྙིང་རྗེ། མི་གཞན་ག་འདྲ་ཟེར་དགོས་རེད། ཨ་མ་གཅིག་པོ་མིན་པ་གཞན་པའི་གི་པ་ཕ་དང་གཞན་པའི་གི་དེ་འདྲའི་སྤུན་ཀྱག་ཡིན་ན་འདྲ། གཅིག་གིས་གཅིག་ཡག་ཡག་བྱས་བྱམས་པོ་བྱེད་མཁན་ཡོད་དུས་སྤུ་གུ་ལས་ཡག་པོ་ཅིག་ཡོད་རེད། རེད་བ། ཡ་ཕན་ཐོགས་མི་ཤུ་གནོད་པ་ཡོད་མ་རེད་བ། གཅིག་ནས་དེ་རེད། གཉིས་ནས་ཕ་ཆོས་དེ་ལས་སྙིང་རྗེ་དུས་རྒྱུན་དུ་ལྟ་སྐྱོང་བྱེད་ཐུབ་ཀྱི་ཡོད་མ་རེད། མི་ཤུ་ག་ག་འདྲ་ཟེར་དགོས་རེད། ཤ་ཁྲག་འབྲེལ་བ་ཡོད་རྒྱུ་ཅིག་རེད། སོ་སོ་ལས་སྤུ་གུ་དགོས་མཁོ་དེ་འདྲ་ཡོད་རེད། ཕ་ཆོས་དེ་ལས་སྙིང་རྗེ་ལྟ་ཉན་འགྲོ་གི་རེད། དྲན་གི་རེད། རེད་བ། ཨ་ནི་དེ་འདྲ་བསམ་བློ་ཅིག་བཏང་ཡོང་དུས་ཨ་ནི། ག་འདྲ་ཟེར་དགོས་རེད། འོ་རེད་ལབ་པས། ཨ་ནི་ང་ཚོ་ཁ་ལག་ཅིག་ཟ་ག་མཉམ་པོ་ཕྱིན་པ་ཡིན། དེ་མི་ཚད་ཏག་ཏག་གཟའ་མཇུག་རེད་འདུག་ག་ཨ་ནི་སྤུ་གུ་གཉིས་ཆ་ལོ་ཁོ་རང་གིས་ཁྲིད་ཕྱིན་པ་རེད། ང་ལས་ཀ་ཕྱིན་པ་ཡིན། དེ་འདྲ་སེ་བྱས་པ་རེད་དེ། སྤུ་གུ་ཆུང་གི་དེ་སྔོན་དེ་བརྙན་ཐུང་གཅིག་གི་ནང་ལ་གྲུ་གཟིངས་ནང་བསྡད་དགོས་ཡོད་ཟེར་བྱས་ངུ་གི་བསྡད་ཡོད་པ། ཨ་ནི་ཕ་མ་སོང་ཙང་སྙིང་རྗེ། གྲུ་གཟིངས་དེ་ག་ཁྲིད་དེ་འདྲ་བྱས་ཤག་དེ་འདྲ་སོང་ཙང་ཁོ་གཉིས་ལས་དཔེ་ད་དགའ་ཐག་ཆོད་བསྡད་ཤག་ཡིན་ནའི་ལས་ད་ང་གཉིས་ཀྱི་བར་ལ་ག་འདྲ་སོང་གནས་ཚུལ་ག་གེ་མེད་རྒྱུ་དེ་འདྲས་མ་རེད། དེ་འདྲས་ག་འདྲ་སོང་གནས་ཚུལ་ག་གེ་མེད་ན་ཨ་ནི་སོ་སོ་སོ་འགྲོ་དགོས་ཡ་ལས་ཡོད་མ་རེད་བ། དེ་ནས་ང་གཉིས་འཆམ་པོ་མེད་རྒྱུ་མི་གཅིག་ལས་འཆམ་པོ་ཡིན་མདོག་མདོག་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་ལས་ང་གཉིས་བར་ལ་ཅིག་འགལ་ཟླ་དང་མ་སོང་ཡོད་ནའི་ལས། དེ་དཀྱིལ་དེ་ག་འདྲ་སོང་རེད། བུ་རྒྱུད་དེ་ཁྲིད་ཡོང་རྗེས་སྤུ་གུ་བེད་སྤྱོད་བཏང་རྗེས་དེ་འདྲ་བྱེད་དགོས་ཡ་ཡོད་མ་རེད་བ། ད་ཁོ་རང་ཚོ་ཕ་ཡུལ་གྱི་བརྩེ་བ་དེ་ལ་བཀག་སྡོམ་བྱེད་དེ་འདྲ་བྱེད་དགོས་ཡ་ཡོད་མ་རེད་བ། སོ་སོ་བསམ་དུས་ཕ་ཕྱོགས་དེ་ལ་ཅིག་ནག་ནག་བྱས་པ་ཡིན་བསམ་གི་རེད་དེ། ཡིན་ནའི་ལས་སོ་སོ་སྤུ་གུ་དེ་ལ་མཉམ་པོ་སྡུག་པོ་མྱངས་བསྡད་གི་རེད། རེད་བ་ཡ། དེ་ནས་ང་གཉིས་བར་གྱི་འགལ་ཟླ་དེ་ག་འདྲ་སོང་ར་བཤད་ས་དེ་དྲ་བའི་སྒང་མ་རེད། ཁྲིམས་ལ་ག་འདྲ་སོང་ང་གཉིས་གཉིས་ཀས་ལ་ག་འདྲ་ཐག་བཅད་ཐུབ་ན་ཐུབ་རེད། དེ་བྱས་མ་ཐུབ་ཡ་དེ་འདྲ་ཡོད་ན་ཁྲིམས་ལབ་ཡ་ཡོད་རེད། རེད་བ་ཡ། ཁྲིམས་ཀྱིས་ཐག་བཅད་གི་རེད། དྲ་བའི་སྒང་དེ་ལབ་གི་བསྡད་ན་ག་འདྲ་སོང་རེད་ད། ང་དྲ་བ་བཙན་ཉར་བ་དྲ་བ་བེད་སྤྱོད་བཏང་བྱས་ད། ང་གཉིས་ཀྱི་འགལ་ཟླ་དེ་ཞིབ་ཕྲའི་སྒང་ལེན་པ་དང་གང་ག་ལོག་ཁྱབ་བསྒྲགས་བྱས་ལབ་གི་བསྡད་ན་ངའི་བརྙན་ཐུང་དེ་ཡག་པོ་ཅིག་འགྲོ་གི་ཡོད་ཀྱི་རེད། ལྟ་མཁན་མང་པོ་ཅིག་ཡོང་གི་རེད། དངོས་འབྲེལ་ཁོ་ར། ཡིན་ནའི་ལས་གཞན་པའི་གི་ག་འདྲ་སོང་རེད། ཕན་ཐོགས་ག་གེ་ཡོད་མ་རེད། གནས་ཚུལ་ལས་ཐག་ཆོད་གི་མ་རེད། སྤུ་གུ་ལས་ག་འདྲ་སོང་རེད། ཕོག་ཐུག་དང་ཤུགས་རྐྱེན་ངན་པ་ཅིག་མི་ཤུ་ཡོད་མ་རེད། ད་དུང་རྒྱ་ཆེ་སའི་སྒང་བཤད་ན་སྤྱི་ཚོགས་དེ་ཁོ་རང་ལ་ཤུགས་རྐྱེན་ངན་པ་ཅིག་དང་བག་ཆགས་ངན་པ་ཅིག་བཞག་བཞག་གི་རེད་བ། ད་གཞན་པའི་ཡང་ཁ་ཁ་བྱེད་མཁན་དང་དེ་འདྲ་མ་འཆམ་མཁན་གང་ག་ལོག་གི་ཡང་དྲ་བའི་སྒང་ཅིག་དེ་འདྲ་ཉག་ཉག་ལབ་གི་བསྡད་ན་ཨ་ནི་སྤུ་གུ་མང་པོ་ཅིག་ལ་གནོད་སྐྱེལ་བཞག་གི་རེད། རེད་བ་ཡ། ནི་རང་ཉིད་ཁྱེད་ནས་དེ་འདྲ་བསམ་གི་འདུག་དེ་ནས་ག་འདྲ་སོང་རེད། ང་ལ་ཡིད་ཆེས་མཁན་རྒྱབ་སྐྱོར་གནང་མཁན་དོ་ཁུར་གནང་མཁན་དེ་གས་ཚང་མ་ལོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཞུ་ཡ་ཡིན། ཨ་ནི་ཡིད་མ་ཆེས་མཁན་དེ་གས་ནི་འགན་འཁྲི་ཆེན་ཐབས་ཤེས་མི་གདའ་ཚེ་རིང་། ད་ཤ་ཨ་མ་ང་པ་ཕ་དྲན་གི་ཟེར་བརྙན་ཐུང་དེ་མི་མང་། ཁོ་ར་ནང་ལོགས་ལ་ཡང་མི་སུ་གཅིག་ལ་ཡ་ལག་རྟགས་ཟེར་དེ་སྤྲད་མྱོང་མེད། ལག་རྟགས་སྤྲད་ཡ་གི་དེ་ཡིན་ཟེར་ན་རུ་ཞི་ཕུན་དེ་ག་རེ་གོམས་གཤིས་ད་ཨེ་འདྲས་ད་ང་རང་ལ་ཡིན་འདྲས་ཞིག་མེད་ད། ད་དེ་རིང་ཡིན་ཟེར་ན་འོ་ཡ་ང་ར་ཅོ་ལ་ཡིན་ཟེར་ན་ཝ་ལིང་གི་ལག་རྟགས། ཏག་ཏག་ཅིག་གྲ་སྒྲིག་ཞུས་བྱས་བཞག་ཡོད། ཨ་ཡ་འདུག་སེ་བྱས་བྱས་འདྲ་ཡོད་ད། འོ་ཡ་མི་ཚོ་ནང་བཞིན་བྱས་བྱས་མང་པོ་ཞེ་པོ་འདྲ་ད་ག་འདྲ་བྱུང་མ་སོང་ད། ཡིན་ན་རུ་ང་ར་སེམས་གཏིང་ནས་རང་གི་འོ་ཡ་ལག་རྟགས་ཅིག་གྲ་སྒྲིག་ཞུས་ཡོད། ནམ་རྒྱུན་ནས་ཡིན་ཟེར་ན་ཅོག་གི་ཚོགས་ཀྱང་ཀྱང་མ་ཞུས། ཕ་རྐང་གཅིག་ཟེར་སྤྲད་མྱོང་མེད་ད། དེ་རིང་ཡིན་ཟེར་ན་འདུག་ཅི་བྱས་བྱས་ནས་ཅིང་ཞི་ཟེར་ག་དེ་ཡིན་ད། ང་ཚོ་རང་གི་ག་རེ་རེད། ད་རྒྱ་མི་རུ་མ་སོང་ན་ཅིང་ཞི་ཅིང་ཞི་ཟེར་གི་འདུག་བ། རྒྱ་གར་རྒྱ་ནག་འོ་དེ་ཡིན་ད་ཨ། ད་ཞ་པན་ཆེ་དྲགས་ཡོད་རེད། ས་དྲ་ནས་ལོབས་དྲགས་ཡོད་རེད། ད་ཡོང་གི་འདུག་པས་ད་ཅི་ཅི་རང་ཁ་ལག་མི་ཅི་ཡོང་གི་འདུག་པ། ད་དྲག་པོ་ཡིན། ད་ཡོང་གི་ཡོང་། ཀོ་ཆོ་ཀོ་ཆོ་ཀོ་ཆོ། ཅི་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 ཅི། 准备啊，拉毛。 瓦林快乐。 ང་ཙི་ལ། མི་ལ་ཁྱེར་ཡ་ཉིན་དུ་ཝ་ལིང་ཁ་ལེ་ལུ་ཝ། ད་ཁྱེད་ཀྱི་མ་རེད་དེ། ངས་རེ་རང་མི་ཚེ་ནང་ལོགས་ནས་ཀྱི་ལེའུ་ཟེར་མི་སུ་གཅིག་ལ་ཡང་ཉུང་ཉུང་མེད། ཨ་ཡ་ད་ད་རེས་ཀྱི་ལེའུ་དམིགས་བསལ་ནམ་རྒྱུན་ཡིན་ན་རྟག་པར་རེད་ཚོ་ར། ད་རེས་ཡིན་ན། ངའི་སེམས་ཀྱི་ཐད་དང་། བདུད་རྩི། ཨོ་ཨ་ལིང་། ཐར་ཆེ་ཐར་ཆེ། ཁའི་ལོ། ཐར་ཆེ། ནས་འདི། ཕྱག་རྟགས་ཅིག་འདི་ག་རེ། ལྟ་སོ་ཅིག་ཁ་ཆེ་ག་ད་ཨ་ལེ་པའོ་ཆི། ཡ་ཆུ། 辛苦了。 ཐར་ཆེ། ད་ལས་ཁ་སོ་ཨོ། འདི་ག་རེ། འདི། 惊喜。 惊喜。 འདི་惊喜的。 ང་ཚོ་དེའི་ཤོག་སྒམ་དུ་དེ་ཞིག་མ་གཏོགས། ཝའོ་ཆུ་ཚོད་རེད། རེད། རེད་ད། ཝ་ཚ། ཐར་ཆེ། དགའ་པོ་བྱུང་ངས་ཆུ་ཚོད། དེ། ཝ་ཚ། 绿的黑的。 ཧེ། འདི་འདྲ་འདུག་ག་ཉར་འདུག་ད་ནི་ད་ལག་པ། སྙིང་རྗེ་པོ་ཅིག་ཡོད། ཐག་པ་དེ་ཏག་ཏག་མ་བཏང་ན་མི་རེ་བཟོ་ག་ཤོག་ཟེར། ཡ་ཡ། ཨོ་ཡ་བྲིས་ཤག་དེབ་འདུག་ཡག་པོ་འདུག་ཆི་དེ་ཏིག་ཙེ་ཅིག་ཆེ་དྲགས་པས་ཟེར་ཅིག་དེ་འདུག་སང་ཉིན་པ་གཅིག་སྟོན་ཐག་རེད། ཐར་ཆེ། ཨོ་ཡ། ཨ་ནི་འདི་བཞེས་གནང་རོགས། ཐར་ཆེ་ཡ། ད་ལྟ་དྲི་མ་ཅིག་སྣོམ་རོགས། ལས་དང་སྨོན་ལམ་གྱིས་འོང་བའི། ཚེ་གཅིག་ལུས་གཅིག་ང་དང་མཉམ་དུ་མི་ཚེ་སྐྱེལ་མཁན་དེ་ཁྱེད་རང་རེད། ཁྱེད་རང་ང་མཉམ་དུ་ཐུག་པ་དེ་རེ་བ་ལས་ལྷག་པའི་སེམས་པ་དགའ་པོ་བྱུང་སོང་། ད་ཡོད་ཁ་སང་ལ་ནི་ཕྱི་ལ་རི་མོ་བཀྲ་ཤིས། པར་གླིང་མོ་དུང་ལ་བའི་ང་ཚོ་གྲ་སྒྲིག་ཞིབ་ར་བྱས་ཤག་བསམ་ཡུལ་ལས་འདས་པའི་གྲ་སྒྲིག་ཕྱག་རྟགས་དེ། ཨོ་ཡ། མེ་ཏོག་རྒྱ་སེའི་མེ་ཏོག་ག་དངུལ་བྲིས། དེའི་ནང་དེ་ཆུ་ཚོད་ཉོས། ཨོ་ཡ་ཆུ་ཚོད་དེ་ངའི་སེམས་ནང་ལ་ཡིན་སོང་རྒྱུན་རིང་པོ་ཅིག་བསམ་བསྡད་པའི་ཆུ་ཚོད། ཐོར་ཅི། པཱ་ལགས་ལ་དགའ་ཡོད་ཅིག་ཨ་ཡ་ཡ་ཨ་ད་ཨ་ད་ཅིག་ཨ་ཡ་ནན་བཟང་གི་ཨ་ཅིག་ང་ཚོ་པཱ་ལགས་ན་ཚ་མ་གཏོང་ཨ་ཅིག་ཨོ་ཀོ། ཐོར་ཅི། རྣམ་པ་ལྷན་རྒྱས། དན་ཙག་关注བརྒྱུད་སྐུར་དེ་གང་མང་མང་ཞིག་གནང་རོགས་གནང་། ཐོར་ཅི། རྣམ་པ་ལྷན་རྒྱས་ཚང་མ་ལ་ཚང་མ་ལ་ཝ་ལིང་ཁ་ལ་ཅི་པོ་ལ་མོ་ལ་ད་ཨ་ཅག་ལ་ཨ་ནི་ལ་སོ་མ་ལ་ཆ་ཚང་ལ་རང་ཝ་ལིང་ཁ་ལ་ཅི། ཐོར་ཅི། རྣམ་པ་ལྷན་རྒྱས་དུས་ཆེན་སྤྲོ་པོ་ཡོང་ཤོག་ཐོར་ཅི། ཁྱིམ་གྱི་ཉོས་པ་དེའི་ཟ་འཕྲོ་དེ་སང་ཉིན། ད་འོ་དེ་སེམས་ཆགས་ཀྱི་ཁ་སེ་ནས་ནི་འོ་འདི་ཟིག་ལོས་ད། ཨ་སོ་ཀྱེ་ལེ། མ་རེད། ཟིག་མི་ནི། ཚེས་པ་གཅིག་སང་ཉིན་ནས་བརྩི་རྒྱུ་རེད་ར་ཅག་ངོ་ཚོ་ཁོ་ཡི་ཇོ་བོ་སི་ཏེ། དེ་རིང་ངོ་ཚོས་བྱས་སང་ཉིན་ག་རེ། སང་ཉིན་ལ་བུ། གནངས་ཉིན་ག་གནངས་ཉིན་ག་ཞོག་གུས་ཉིན་ག་གཞེས་ཉིན་ག་ལེ་རི། གུས་ཉིན་ག་གུས་ཉིན་ག་རྩམ་དུག་བཅུ་ཉིན་ག་ཨ་ག་དུས་ནས་རྫོགས་རེད། དུས་ནས་རྫོགས་རེད། ཚེས་15ནས་རྫོགས་རྒྱུ་རེད། ཟླ་བ་གཅིག་ནས་རྫོགས་རྒྱུ་རེད། ཟླ་བ་གཅིག་ནས། ང་ཚེས་15བར་དུ་རྩམ་དུག་ནས་ཐུབ་རེད་རེད་བ། རེད། ད་ནི་སང་ཉིན་ནས་སྔོ་ཚོད་དེ་ཉར་ཞིང་། སྔོ་ཚོད་དེ་ཡང་འདོམ་མདོག་ཅིག་བཀོལ་ཡོད་ད་ཁོ་ཅི། སྔོ་ཚོད་ཟེར་ནས་ཁྱེད་སི་ཨམ་ན་ཞིང་ཁའི་ནང་ཞིང་ཁའི་ནང་ནས་གཏོང་མགྱོགས་པས་གང་ལོམ་རུང་སྔོ་ཚོད་ཟེར་ནས་ལས། རེད་འདི་སྔོ་ཚོད་མ་རེད་པས་ནི། པས་གང་ལོམ་འདི་སྔོ་ཚོད་མ་རེད་པས། པས་གང་ལོམ་འདི། དེ་དོན་དུ་ཞིང་མེད་དུ་བ་ཀ་ཀ་ཡོད་མ་རེད་ད་དེ། ཨེ་འདུག་རྒྱུ་འོམ་ད་ཉེ་འདི་ན། ཁྱེད་རས་དུག་མོ་གཡོག་ནས་བཀོལ་བའི་སྐུ་ཅི་སྐྱེག་རྩི་མ་བྱེད་ད། དུག་རྒྱོ་ཚང་སུས་དུག་རེད་འདི་དུག་རྒྱོ་ཚང་ནི། ངས་དུག་བྱེད་མོ་གཡོག་ནས་བཀོལ་བ་ཡིན། དེ་ནས་བཀོལ་བ་ཡིན། ང་ཚོ་ཞིང་ཁ་འོག་ནས་ནི་ཁྱེད་རས་ཡས་དུག་སྐྱེ་གང་ཡིན་དུས་ཉིན་གཉིས་ཀ་བཀོལ་ཙམ་འདུག་ག་ཕམ་ཁ། ང་ཚོ་ཡས་མེ་རང་ཡས་ཞིང་ཁ་འོག་དེ་པད་ཁང་བཏབ་བཞག་རེད། དེ་ཉིན་མ་ཟིན་རྒྱོ་བྱས་ད་ལོ་ནས་རུང་། དེ་དོམ་མདོག་འདི་བྱས་ན་མི་འདི་ཏུང་པ་ཟེར་གོ་ཟེར། ཡ། ཨ་མ་རང་མོ་ཕོ་བི་ཁ་བཅུ་ན་ཡིན་མདོག་ཁ་ཆུ་ལུག་བཞག་ཞིག་དུ་བྱས་ཁོང་དུ་སུ་དུ་བྱས་པ་པ་ཡིན་འདུག་ང་སྔོ་ཚོད་ཀྱིས་བྲིས་པ། པ་ལས་སོ་པ་ཉིམ་དོ་ཟ་བ་རེད། ཁོ་ཚོས་ཀྱི་དབང་དུ་གཏོང་བྱིན་པོ་ང་ར། ཡོ་ད། ཁོ་ཚོས་ད་པ་ཉིམ་དོ་ཟ་བ་མི་པ་ལས་རྒྱུ། ཤ་ཁམ།